ཨོ་དཔེ་ཆ་ཚང་སློབ་སྦྱོང་ཡག་པོ་བྱེད། དེ་ཚོ་ལ་བསམ་བློ་གཏོང་དགོས་རེད། གཅེས་སྤྲས་བྱེད་དགོས་རེད་མ་གཏོགས། དེ་ག་ཙམ་ཅིག་ང་དབུ་མའི་ལྟ་བ་རྙེད་པ་ཤོག་ཟེར་ལབ་བཞག་ན་ཡོང་གི་མ་རེད་ད། ང་དབུ་མའི་ལྟ་བ་རྙེད་པ་ཤོག་ཟེར་སྨོན་ལམ་རྒྱག་བཞག་ན་ཨ་ནི་ལས་ན་རྙེད་ན་ཨ་ནི་ལས་སླ་པོ་རེད་བ། དེ་འདྲ་རྙེད་ཡ་ཡོད་མ་རེད། རྗེ་རིན་པོ་ཆེ་དཀའ་ལས་མང་པོ་བརྒྱབ་རེད་བ། དབུ་མའི་ལྟ་བ་དོན་དུ། འོ་ད་དེ་རིང་ང་རང་ཚོ་ཆོས་ཐུན་མོང་ལམ་སྦྱངས་རྙེད་དགོས་ན་ང་རང་ཚོ་ཨ་ནི་བསམ་བློ་ཡག་པོ་གཏོང་དགོས་རེད་བ། བླ་མ་གི་བཀའ་དང་དམ་ཚིག་དེ་ཚོ་ཡག་པོ་སྲུང་དགོས་རེད་བ། དམ་ཚིག་མ་སྲུང་ན་ཡོང་གི་མ་རེད། ཐུན་མོང་ལམ་སྦྱངས་རྙེད་དགོས་ཡོད་ན་འདྲ། སྟོང་པ་ཉིད་ཀྱི་ལྟ་བ་རྙེད་དགོས་ཡོད་ན་འདྲ། འོ་ང་རང་ཚོ་ལུས་ཀྱི་སྒྲིབ་པ་དག་དགོས་ཡོད་ན་འདྲ། བླ་མ་གིས་ཅི་གསུང་བཀའ་སྒྲུབ་ཀྱི་རེད། བླ་མས་ཅི་གསུངས་པ་བཀའ་དེ་སྒྲུབ་ཡིན་ན་ཨ་ནི་ང་རང་ཚོ་ཉུང་མཐའ་ཡོད་མ་རེད་བ། ད་ང་རང་ཚོ་ཡག་པོ་བྱེད་དགོས་རེད། ད་སྨོན་ལམ་བརྒྱབ་ན་འགྲིག་གི་རེད། ཁྱེད་རང་ཚོ་ཅི་ཡོང་བ་ཤོག་མི་ཡོང་བ་ཤོག་ཟེར་ལབ་ན་འགྲིག་གི་རེད། ཚུར་ཉམས་ལེན་བྱེད་དགོས་རེད། ཉམས་ལེན་མ་བྱས་ན་ཡོང་མ་རེད། ཡོང་བ་ཤོག་ཡོང་བ་ཤོག་ལབ་ན་ཡོང་མ་རེད་བ། ང་རང་དེ་ང་ཚོ་དེ་བཞག་ན་ང་ལ་དངུལ་ཡོང་བ་ཤོག་ཟེར་ལབ་འདི་ནས་རྒྱ་ལོ་ཡོང་བ་ཤོག་ལབ་འདི་འདྲའི་དོན་བཞག་ན་རྒྱ་ལོ་ཡོང་ནི་མ་རེད་བ། རྒྱ་ལོ་དགོས་ན་ང་རང་ལས་ཀ་བྱེད་ག་འགྲོ་དགོས་རེད་བ། དཀའ་ལས་རྒྱག་དགོས་རེད་བ། དེ་རྒྱ་མི་ཨ་པོ་འགྲོ་དགོས་རེད། དེ་མིན་ན་ང་རང་ཚོ་ཨོ་ཚོང་རྒྱག་དགོས་རེད། ཚོང་རྒྱག་ཅིག་ཅིག་བསྟན་ན་ཨ་ནི་ཁོ་རྒྱ་ལོ་ཡོང་གི་རེད་བ། ཨ་ནི་སྐར་མ་མོ་རྩིས་གཅིག་ནས་མོ་རྩིས་གཅིག་ནས་གཉིས་གྱུར། གཉིས་གྱུར་གསུམ་གྱུར། གསུམ་ནས་བཞི་ལ་གྱུར། བཞི་ནས་ལྔ་ལ་གྱུར། མོ་རྩིས་ལྔ་གྱུར། དེ་ནས་དྲུག་གྱུར། བདུན་གྱུར། བརྒྱད་གྱུར། དེ་ནས་དགུ་གྱུར། དེ་ནས་10་ཐམ་པ་སྒོར་མོ་1་ལ་གྱུར། སྒོར་མོ་1་ནས་སྒོར་མོ་2་ལ་གྱུར། དེ་ནས་ཡར་རྒྱ་ལོ་བསགས་དགོས་རེད་མ་གཏོགས་དེའི་རྒྱ་ལོ་ཡོང་ཡ་མི་འདུག་བ། དེ་དེ་འདྲ་བ་རེད་ཨ། ང་རང་ཚོ་ཡག་པོ་ཡག་མོ་བྱེད་དགོས་རེད། ཁྱེད་རང་ཚོ་ང་ཚོ་གྲྭ་པ་ལ་ཁ་ཞེ་དྲག་བཏང་གི་ཡོད་མ་ད། ཁྱེད་རང་ཚོ་ང་ཚོ་གྲྭ་པ་ལ་ཁ་བཏང་གི་རེད་བ། ཆོས་ལ་ཁ་བཏང་གི་རེད་བ། ཁྱེད་རང་བསམ་བློ་ངན་པ་བསམ་པ་ངན་པ་ཡིན་ཙང་ནི་དེ་འདྲའི་བསམ་བློ་འཁོར་གྱི་རེད་མ་གཏོགས་དེའི་ཐོག་རྒྱབ་ནས་དེ་འདྲའི་བསམ་བློ་འཁོར་གི་ཡོད་མ་ད། ལགས་རེད། དངོས་གནས་རེད་ད། ལགས་རེད། ཁྱེད་རང་བསམ་པ་ངན་པ་ཡིན་ཙང་ནི་གྲྭ་པ་ལ་ཁ་བཏང་གི་ཡོད་རེད། བླ་མ་ཁ་བཏང་གི་རེད། ཆོས་ལ་ཁ་བཏང་གི་ཡོད་རེད་མ་གཏོགས། དེ་འདྲ་ཡོད་མ་རེད་ད། གྲྭ་པ་ཨ་ནེ་ནང་ན་དེ་འདྲ་ཡོད་མ་རེད་ད། གྲྭ་པ་ཨ་ནེ་དངོས་གནས་དྲང་གནས་དེ་ཚོ། སྐུ་གཞོགས་ལ་དེ་ཚོ་དངོས་གནས་དྲང་གནས་ཨ་ནེ་དངོས་གནས་དེ་ཚོ་དེ་འདྲ་བྱེད་གི་མ་རེད། ད་རྫུན་མ་ཡིན་ན་དེ་འདྲ་བྱེད་གི་རེད་བ། མ་གཏོགས་དེ་འདྲ་ཡོད་མ་རེད། དེ་བསམ་བློ་དང་ང་ཚོ་སྨོན་ལམ་རྒྱག་དགོས་རེད། ང་རང་ཚོ་སྡིག་པ་བསགས་གི་འདུག་ཨ། དཀའ་ལས་སྡིག་པ་བསགས་ན་དཀའ་ལས་རྒྱག་དགོས་མ་རེད་ད། ཁྱེད་རང་དེ་ལབ་ལབ་བྱས་ད་ཁྱེད་རང་དམྱལ་བ་སྐྱེ་རྒྱུ་ཟེར་རེད། དེ་མ་ལབ་ལབ་བྱས་ད། འོ་ཡ། ད་ང་ཚོ་དགེ་བ་སྒྲུབ་དགོས་ན་ལས་སླ་པོ་མི་འདུག་ཨ། འོ་དེ་རེད། བླ་མའི་གི་གདམས་ངག་ཞུ་དགོས་ན་ལས་སླ་པོ་ཡོད་མ་རེད་ད། ཨ་ནི་ང་རང་ཚོ་ནི་མ་གསུངས་པ་དེ་སེམས་ལ་བཞག་ཐུབ་ཀྱི་མི་འདུག་ཨ། ད་ལྟ་ད་ལྟ་བརྗེད་རེད། ད་ལྟ་ད་ལྟ་བརྗེད་འགྲོ་གི་འདུག་ཨ། ད་ང་ཚོས་གསལ་བཤད་བྱེད་ཨ། ཁ་དེ་དེ་སྨོན་ལམ་རྒྱག་རྗེ་རིན་པོ་ཆེ་ཕྱག་འབུལ་ས་འདུག་དེ་རྗེས་དེ་དེ་མི་ད་ད་མི་ད། རྗེ་རིན་པོ་ཆེ་ཕྱག་དེ་རྗེ་རིན་པོ་ཆེ་ཞབས་ཕྱི། ཨོ་རྗེ་རིན་པོ་ཆེ་ཕྱག་འབུལ་དེ་ལྟུང་བཤགས་རེ་བྱེད་ཟེར་ཕུལ་ན་དེ་རེད། དེ་ལྷ་ས་བཞི། དེ་ཨ་མདོ་བཞི། ལུང་མ་བརྒྱད། རྒྱལ་བ་སྐུ་ཕྲེང་སངས་རྒྱས་ཚེ་དཔག་མེད། རྒྱལ་བ་སྐུ་ཕྲེང་བདུན་པ་རེད། རྗེ་རིན་པོ་ཆེ་བསྟན་པའི་རྒྱལ་གྱི་བླ་མ་ཁོང་གི་བཀའ་དྲིན་རེད་ད། པཎ་ཆེན་སྐུ་རིན་པོ་ཆེ་སྐུ་ཕྲེང་10་པ་གི་ཆོག་མཆན་གནང་བ་རེད་དེ། རྗེ་རིན་པོ་ཆེ་ཕྱག་འབུལ་ས་ག་འདུག་རྗེ་རིན་པོ་ཆེ་ཞབས་ཕྱི། ད་གོ་ཨ་སོང་། གཟབ་གཟབ་བྱེད་དགོས་ན་ང་ཚོ་ཁ་བཏང་རྒྱུ་ཡོད་མ་ད། ཆོས་རྙིང་མ་བ་དགེ་ལུགས་པ་ས་སྐྱ་པ་བཀའ་བརྒྱུད་པ་བཀའ་གདམས་པ་གང་འདྲ་ཡིན་ན་ང་ཚོ་དད་པ་བྱེད་དགོས་རེད། ང་ཚོ་རྩ་བའི་བླ་མ་དེ་འདྲ་གི་དེ་འདྲ་གསུང་གི་འདུག་རྒན་ལགས་ཀྱིས་དེ་འདྲ་གསུང་གི་འདུག་ད་ཡག་པོ་བྱེད་དགོས་རེད་ཟེར་དགོས་ནས། འཇིག་རྟེན་སྒང་ལ་ཡག་པོ་བྱེད་དགོས་རེད། ཁྱེད་རང་ཚོ་གང་བྱུང་མང་བྱུང་མ་བྱེད། ཁྱེད་རང་ཚོ་ལམ་རིམ་ཆེན་མོ་ཡག་པོ་ལྟ། ཁྱེད་རང་ཚོ་མི་ཚེ་མ་ཡག་པོ་འདོད་ཟེར་རྒན་ལགས་དེ་འདྲ་གསུང་གི་འདུག་དངོས་གནས་གསུང་གི་འདུག་རྒན་ལགས་ཀྱིས། རྒན་ལགས་བཀའ་དེ་འདྲ་གནང་གི་འདུག་ག་ང་ཚོ་དགེ་རྒན་གྱིས་དེ་འདྲ་གསུང་གི་འདུག་ད་ཁྱེད་རང་ཚོ་སྨོན་ལམ་རྒྱག་རྗེ་རིན་པོ་ཆེ་ཕྱག་འབུལ་ས་ག་འདུག་ཞབས་ཕྱི། ཨང་གོ། ལགས་སོ། དེ་ནས་ཕྱག་ཕུལ་གནང་དེ་ཡག་མོ་ཡོད་རེད། ཨ་ནི་ཕ་མ་དྲིན་ལན་གཟོ་བ། བླ་མ་སྐུ་ཚེ་བརྟན་པ། བསྟན་པ་རྒྱས་པ། འགྲོ་བ་བདེ་བ་ཞེས་སྨོན་ལམ་རྒྱག་ངོ་། ང་རང་ཡག་པོ་བྱེད་དགོས་རེད། ང་ཚོ་ཤི་འགྲོ་གི་རེད་བ། སྡོད་གི་མ་རེད། སྡོད་ཡོད་མ་རེད། ང་ཚོ་ཤི་འགྲོ་གི་རེད། ད་ཁྱེད་རང་ཚོ་དེ་ནས་ཡར་ཤོག་དེ་ནས་ཡར་ཤོག་འདི་མགོ་ཅིག་ཐོག་མི་ནི་ཚོས་ཤོག་ད་ངས་ཁོང་རའི་མི་འདྲེན་པའི་ས་ཁྲིད་ཨོ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ།